ཧྥ་རན་སི་གི་སོར་བོན་མཐོ་རིམ་སློབ་གྲྭའི་སློབ་གཉེར་བ་ཁ་ཏ་ཛེ་ན་མེག་ལ་འགག་རྩའི་གནས་སྟངས་ཤིག་འཕྲད་ཡོད་པ་དང་། གང་ལགས་ཟེར་ན། ཏོག་དབྱིབས་ནད་ཡམས་ལ་བརྟེན་ནས་འདས་པའི་ལོ་གཅིག་རིང་མཐོ་སློབ་སྒོ་བརྒྱབ་སྟེ། རང་ཁྱིམ་དུ་དྲ་ལམ་ཐོག་ནས་སློབ་སྦྱོང་བྱས་པའི་རྗེས། ད་ཆ་ཡིག་རྒྱུགས་གཏོང་དགོས་པའི་དུས་ལ་སླེབས་ཡོད། Et c'est très compliqué de rester tout le temps chez soi. རང་ཁྱིམ་དུ་ཉིན་ལྟར་ཞོགས་པ་ནས་དགོང་མོ་བར་ཀམ་པུ་ཊར་གྱི་མདུན་དུ་སྡོད་དགོས་རྒྱུ་ནི་ཧ་ཅང་དཀའ་ངལ་ཅན་ཞིག་རེད་འདུག་ལ། དམིགས་བསལ་གྲོགས་མེད་ཁེར་རྐྱང་གཅིག་པོ་སྡོད་རྒྱུ་དེ་ཡང་ཧ་ཅང་དཀའ་ངལ་ཅན་ཞིག་རེད་འདུག་དབྱར་ཁའི་གུང་གསེང་གོང་དུ་འདས་པའི་བདུན་ཕྲག་འགའ་ཤས་ནང་འགྲོ་འོང་བཀག་སྡོམ་བྱ་རྒྱུ་མཚམས་འཇོག་དང་། སློབ་གྲྭ་དང་མཐོ་རིམ་སློབ་གཉེར་ཁང་སོགས་བསྐྱར་དུ་སྒོ་ཕྱེ་སྟེ། རྒྱུན་ལྡན་ལྟར་ཆགས་ཡོད་ན་ཡང་། ཉམས་ཞིབ་བྱས་ཏེ་ཤེས་རྟོགས་བྱུང་བའི་གནས་ཚུལ་ནང་། གོང་ཞུས་སློབ་གཉེར་བ་མེག་ལྟ་བུའི་ཡུ་རོབ་ཀྱི་གཞོན་སྐྱེས་ཚོར་ཏོག་དབྱིབས་ནད་ཡམས་ཀྱི་ཤུགས་རྐྱེན་མུ་མཐུད་ནས་ཐེབས་བཟོ་ཡོད་པ་གསལ་སྟོན་བྱས་ཡོད་པ་རེད། ཚོང་ལས་ཁང་ལ་སོགས་པ་སྒོ་བརྒྱབ་པའི་རྐྱེན་གྱིས་ལས་ཀའི་གོ་སྐབས་མང་པོ་ཞིག་མེད་པར་གྱུར་པ་དང་། ཡུ་རོབ་ཀྱི་གཞོན་སྐྱེས་རང་ལོ་25་མན་ཆད་17%་ལྷག་ཙམ་གྱི་ལས་ཀ་མེད་པར་གྱུར་ཡོད་ལུགས། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་ཚོད་དཔག་བྱེད་ཀྱི་ཡོད་པ་དང་། གཞོན་སྐྱེས་དབུལ་ཕོངས་ཀྱི་གནས་སུ་གྱུར་མཁན་དང་། སྡོད་གནས་མེད་མཁན་གྱི་གྲངས་འབོར་ཡང་ཡར་འཕར་ཡོད་པ་མ་ཟད། སེམས་ནད་ཕོག་མཁན་ཡང་ཇེ་མང་དུ་འགྲོ་གི་ཡོད་འདུག། Qui sont vraiment sur le fil en temps normal, donc qui vivent. ང་ཚོའི་ཁོངས་སུ་གཞོན་སྐྱེས་ཐེ་བའི་དཔལ་འབྱོར་གྱི་གནས་སྟངས་ཞན་པོ་དང་། འཚོ་གནས་ཐུབ་ཙམ་བྱས་པ་དེ་འདྲ་ཡང་ཡོད་པའི་ཐོག་ནད་ཡམས་དེའི་རྐྱེན་པས་ལས་ཀ་མེད་པར་གྱུར་ཏེ། བཟའ་བཅའི་རོགས་རམ་ལ་བརྟེན་ནས་རོགས་རམ་སྤྲོད་སར་རུ་སྟར་རིང་པོ་བསྒྲིགས་ནས་སྡོད་མཁན་ཡང་ཡོད། ཉེ་ཆར་མེག་ལ་གཞུང་གི་རོགས་རམ་འོག་ཁང་གླ་ཆུང་ངུ་བྱས་པའི་སྡོད་གནས་ཤིག་རག་ཡོད་ཀྱང་། ཡུ་རོབ་ཀྱི་གཞོན་སྐྱེས་ཚོ་དང་གཅིག་མཚུངས། མེག་ཀྱང་དཔལ་འབྱོར་གནས་སྟངས་ཞན་པོ་ཡིན་པའི་རྐྱེན་གྱིས། རང་ཁྱིམ་དུ་བསྡད་པ་མ་གཏོགས་ཕྱི་ལ་བསྐྱོད་མ་ཐུབ་པའི་གནས་སྟངས་ཆགས་ཡོད། མེག་ལ་གཞུང་གི་སློབ་ཡོན་དང་དགོས་མཁོའི་འགྲོ་སོང་གཏོང་རྒྱུའི་རོགས་རམ་ཕྲན་བུ་རག་གི་ཡོད་ཀྱང་། རོགས་དངུལ་དེ་དག་འདང་ངེས་བཞིན་པ་མེད་པ་མ་ཟད། མེག་གི་ཕ་མ་ཚོས་ཀྱང་མོ་རང་ལ་རོགས་རམ་བྱེད་ཐུབ་ཀྱི་མེད་པ་རེད། འཕྲིན་གཏོང་དྲ་རྒྱ་དང་ལྟོ་ཆས་ལ་སོགས་པར་འགྲོ་གྲོན་གཏོང་དགོས་དུས། མཚམས་རེ་ཟླ་བ་རྫོགས་དུས་དངུལ་མ་ལྷག་པའི་གནས་སྟངས་དེ་འདྲ་ཡང་ཡོང་གི་འདུག། À manger et d'autres choses et གྲོགས་མེད་ཁེར་རྐྱང་གཅིག་པོ་ཉིན་གྲངས་མང་པོ་སློབ་སྦྱོང་བྱས་ནས་སྡོད་དགོས་དུས་སེམས་ཁམས་ལ་གནོད་འཚེ་ཕོག་གི་ཡོད་འདུག། ཏོག་དབྱིབས་ནད་ཡམས་མ་ཁྱབ་གོང་དུའང་ངོས་རང་ལ་སེམས་ཀྱི་དཀའ་ངལ་ཡོད། མཚམས་རེ་རང་ཤི་བརྒྱབ་དགོས་བསམ་པ་ཡང་ཤར་མྱོང་ཡོད། དེ་ནས་སྐབས་ཤིག་ལ་ཕྲན་བུ་དྲག་སྐྱེད་བྱུང་སོང་། འོན་ཀྱང་ཏོག་དབྱིབས་ནད་ཡམས་དེ་ཁྱབ་གདལ་དུ་ཕྱིན་པའི་རྗེས་སེམས་ཀྱི་དཀའ་ངལ་སྡུག་ཏུ་ཕྱིན་སོང་། Après, ça c'est de temps en temps, il y a eu des périodes où ça s'est aggravé avec le Covid. དམིགས་བསལ་རྒྱུན་ལྡན་ལྟར་སློབ་གྲྭར་བསྐྱོད་རྒྱུ་མེད་སྟབས་སེམས་ལ་དཀའ་སྡུག་ཆེན་པོ་ཡོང་གི་འདུག། ཏོག་དབྱིབས་ནད་ཡམས་ཀྱིས་དཔལ་འབྱོར་གནས་སྟངས་སྐྱོ་བའི་ཁྱིམ་ཚང་ཁག་གི་ཕྲུ་གུ་ཚོར་དེ་བས་དཀའ་ངལ་ཆེ་བ་འཕྲད་ཡོད་པ་རེད། ཕྲུ་གུ་ཚོར་འཕྲིན་གཏོང་དྲ་ལམ་གྱི་མཐུན་རྐྱེན་འདང་ངེས་བཞིན་པ་མེད་པ་དང་། ཁྱིམ་ཚང་གཅིག་གི་ནང་ནང་མི་མང་པོ་མཉམ་དུ་སྡོད་དགོས་དུས། ཕྲུ་གུ་བཞིའམ་ཡང་ན་ལྔ་ཙམ་གྱིས་ཀམ་པུ་ཊར་གཅིག་མཉམ་སྤྱོད་བྱེད་དགོས་ཀྱི་ཡོད། མེག་ལ་སེམས་ཁམས་ཀྱི་དཀའ་ངལ་ཡོད་པར་མོས་མཐུན་དང་འབྲེལ། སེམས་ཁམས་བཅོས་ཐབས་ཀྱི་རོགས་རམ་འཚོལ་སྒྲུབ་བྱས་ཡོད་ཀྱང་། རོགས་རམ་ཞུ་མཁན་མང་བ་དང་སྨན་པ་མི་འདང་བའི་དཀའ་ངལ་འཕྲད་དེ། གནས་སྐབས་མེག་གིས་རང་གི་ཁྱིམ་མཚེས་ཚོ་དང་མཉམ་དུ་ཕན་ཚུན་གཅིག་གིས་གཅིག་ལ་ཁ་ཕན་ཚིག་ཕན་བྱེད་རེས་བྱེད་ཀྱི་ཡོད་པ་རེད། འདི་གའི་གསར་འགོད་པ་ལི་ས་བྷྲེན་གྱིས་སྤེལ་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན།